ཨ་ག་ཡ་ན་ཡི་འདུག་ད་རིང་ཅོ་ར་བི་ལ་བརྙན་པར་ཆུང་ཆུང་ཅིག་ཡོད། གལ་སྲིད་ང་ཚོ་བོད་རང་བཙན་ཐོབ་པ་ཡིན་ན་ཅི་ཅོ་རང་འདུག་ཅིག་བོད་ལ་སླེབས་ཀྱི་འདོད་པ་ཡོད། ང་འགྲོ་གི་འགྲོ་གི་འདུག་བོད་པ་དེ་ས་ཆ་སྐྱེམ་ག་བ་ལ་ད། ང་རང་ཚོ་རྒྱ་གར་སྐྱོ་པོ་འདུག་འདུག་པོ་ར་ཡག་པོ་ཆགས་ཡོད། ང་ལ་རྒྱ་གར་མ་ལབ་མ་ཤེས། ང་སེམས་པ་སྐྱོ་པོ་འདུག་ད། ལྷན་རྒྱས་སྐུ་ཁམས་བཟང་། སྐྱིད་སྡུག་བྱམས་སྤྲིན་བརྙན་ཐུང་གཟིགས་པར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ། ད་རིང་འདུག་རྒྱ་གར་རང་བཙན་ཐོབ་ནས་ལོ་705་འཁོར་བའི་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐྱིད་སྡུག་ད་བོད་ཀྱི་བྱམས་སྤྲིན་གྱི་བརྙན་ཐུང་ནང་ལ་ཅོ་ར་བི་གི་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་ཅོ་ར་བི་ལགས། བཀྲ་ཤིས་བདེ་ལེགས། སྐྱིད་སྡུག་འདུག་ཅོ་ཅོ་དུས་ཚོད་བཏོན་ནས་འདུག་ངེད་ཀྱི་བརྙན་ཐུང་ནང་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལོ་ཐུགས་རྗེ་གནང་ཐུགས་རྗེ་གནང་། ད་རིང་འདི་གདན་འདྲེན་ཞུས་པ་ལ་ནི་ཐུགས་རྗེ་ཆེ། ཁ་སང་ཅོ་ར་བི་གི་བརྙན་ཐུང་ཅིག་བཟོས་ཡོད་རེད། འདི་ཅོ་ར་བི་གི་ད་ལྟ་ཚང་མ་ལྟ་མི་འདུག་དེ་འདྲ་སོང་ཙང་ངས་ད་རིང་ངའི་རྣམ་པ་ཚོ་གི་མདུན་ལ་ནི་འདུག་ཅིག་ངས་ཅོ་ར་བི་ལ་སྟོན་ཡིན། རྣམ་པ་ཚོ་གཟིགས་རོགས་གནང་། ང་གྲོགས་པོ་དུང་དུང་མང་པོ་སླེབས་འདུག་ངས་འདི་ནི་མང་པོ་བལྟ་བཞག་འདྲ་ལབ་ཟེར་བ་ཡིན་ནི་ང་ཡག་པོ་ཞིག་གོ་སོང་མ་ཤེས། གང་ལབ་ན་ང་རང་གི་མོ་བེལ་ཏེ་སྐྱོན་ཤོར་བ་དང་འདྲ་བྱུང་མ་སོང་བ། ད་མི་གི་འདི་འདྲས་ཀྱི་མང་པོ་བལྟ་བཞག་ར་བི་ལ་བི་ཌིའོ་བཟོས་བཞག་མཁན་འདི་ག་ཚོད་ནི། བུ་མོ་འཇམ་དབྱངས་ལགས་བཟོ་མཁན་དེ་འདྲས་ཅིག་ཞེ་པོ་བལྟ་བཞག་ལབ་གི་འདུག་ཨ་ནི་འདི་ག་ཚོད་ག་ཚོད་བལྟ་ཡོད་ཧ་གོ་མ་སོང་ད་གོ་ཚོད་མ་སོང་། ལགས་ལགས། ཡིན་ནའི་ད་ང་ཅིག་ལྟ་གིན་འགྲོ་གི་འདུག་དེ་ག་ཚོད་བལྟ་ཡིན་ན། ལགས་ལགས། འདི་སྤྱི་བཏང་ཐག་རིང་སྐད་ལ་ཧ་གོ་ཡོད། ཐག་རིང་སྐད་ཧ་གོ་མ་སོང་། ཧ་གོ་མེད་ཧ་གོ། མི་13000་ལྟ་བཞག་མི་13000་གི་ཉི་མ་གཉིས་གསུམ་ལ་དེ་ག་ཚོད་བལྟ་བཞག་མི་མང་ཚང་མ་ལ་ཐུགས་རྗེ་གནང་། ནས་ག་ལ་བར་ད། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བུ་མོ་འཇམ་སྒྲོན་ལགས་ངེད་ཀྱི་རོགས་པ་བྱས་ནས་ཨ་ནི་མི་འདི་ག་ཚོད་ཀྱིས་སབ་སི་ཀ་རེབ་བཏང་བྱས་ཤག་ཨ་ནི་ལའིཀ་སྤྲད་ཤག་གང་ག་ཐུགས་རྗེ་གནང་། སྤུ་གུ་གི་ཨ་མ། བུ་ཆུང་བ་གི། སྦེལ་ཀོབ་འདི་མར་འགྲོ་ས་མོ་བེལ་དུ་ཚོང་ཁང་ནང་ལ་འགྲོ་ཡ་སྐད་བཏང་སོང་ས། པཱ་ལགས་ཀྱིས་ཨ་རི་འདི་མར་ཨ་མི་རི་ཀ་ལ་བི་ཌིའོ་ནང་ལ་འགྲོ་གི་འདུག་ས། བི་ཌིའོ་ནིའུ་སི་ཆེ་ནལ་ནང་ལ། ཨ་མི་རི་ཀ། ཨ་མི་རི་ཀ་ལ་པུ་ར་ལྟ་མཁན་མང་པོ་འདུག་ས། ལྟ་མཁན་མང་པོ་འདུག་ལ། འདི་འདྲའི་ཊི་ཝི་ནང་ལ་འགྲོ་གི་འདུག་ས། ཁོ་སྐད་བཏང་ནས་ཁོ་ལབ་གི་འདུག་ས། ཅུ་པ་པ་དེ་ག་ར། ཨ་ནི་ཨ་མི་རི་ཀ་པུ་ར་ཊི་ཝི་ནང་ལ་ནིའུ་སི་ནང་ལ་སླེབས་བསྡད་ལབ་གི་འདུག་ད་རིང་མང་པོ་བ་སོང་ལབ་གི་འདུག་ས། བུ་ནང་ལ་སླེབས་ལབ། བུ་མོ་གི་མོ་བེལ་ནང་ལ་སླེབས་འདུག་ས། མོ་གི་ལབ་གི་འདུག་ལམ་ད་དགའ་ཟེར། དགའ་བོ་བྱུང་ད་ཡ། དགའ་བོ་བྱུང་། ཐུགས་རྗེ་ཆེ་ལབ་ཡ་ན་བུ་མོ་ཁོ་རང་ལ་ཁ་ཁ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཅོ་ར་བི་ལ་འདུག་ཅིག་བརྙན་ཐུང་ཐུང་ཐུང་སྟོན་ཡིན། གང་ལ་ཅོ་ཅོ་ར་བི་ལ་དུས་ཚོད་ཞེ་དྲག་ཡོད་མ་རེད། ལས་ཀ་མང་པོ་ཡོད་རེད། དེ་འདྲ་སོང་ཙང་ནི་ཅོ་ཅོ་ད་འདི་བརྙན་ཐུང་འདི་ག་འདྲ་འདུག་དཔེ་ཡག་པོ་བཟོས་ཤག་མི་མང་པོ་ཅིག་གིས་མཆན་བྲིས་ཤག་འོ་ལ། འདུག་ཅིག་ད་མཆན་དེ་ངས་དཔེ་མང་པོ་བྱུང་ཤག་ལགས་སོ། ད་ཅིག་ཁ་ཤས་ཅིག་ངས་ལབ་རོགས། ཅོ་ར་བི་གཞས་ངས་ལ་ཡག་བཏང་ཟིག་པ་དེ་ཡི་ཐུགས་རྗེ་ཆེ། ཅོ་ར་བི་དཔེ་ཡག་པོ་འདུག་ལ་ཞེ་ཡ། ལགས་སོ། ཐུགས་རྗེ་ཆེ་གནང་། ཅོ་ར་བི་བོད་སྐད་ཧ་ལས་པའི་ཡག་པོ་སྐྱོན་གྱི་འདུག་ས། ཅོ་ར་བི་ལ་བོད་གཞས་སྙན་པོ་བཏང་སོང་། ཁམས་གཞས་དང་སངས་རྒྱས་ཚང་མ་ཤེས་ཀྱི་འདུག་ས། ཧ་ལས་པ་རེད་འདུག་ས། རྣམ་པ་གཉིས་ལ་སྐུ་ཚེ་རིང་ས། ཨ་མ། རྒྱ་གར་དེ་བོད་སྐད་ཧ་ཅང་ཡག་པོ་རྒྱག་གི་འདུག་ལ་ཤ། དགའ་པོ་བྱུང་། བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཡོང་བ་ཤོག་ས། ང་ལ་རྒྱ་གར་མ་ལབ་མ་ཤེས། ང་སེམས་པ་སྐྱོ་པོ་འདུག་ད། ག་ལ་ན་ད་ང་བོད་སྐད་དེ་ལས་སླ་པོ་སྦྱང་ཡོང་མོ། དཔེ་དཀའ་ལས་བརྒྱབ་ནས་སྦྱང་གི་ཡོད་རེད་ད། ད་བོད་གཞས་ཡིན་ན་ཡིན། བོད་སྐད་རྒྱག་དགོས་ན་ཡིན། ག་འདྲས་རྒྱག་དགོས་ཡིན་ན་དང་པོ་དང་པོ་ད་ཞེད་སྣང་ཞེ་པོ་བྱས་སོང་། ག་འདྲས་ནོར་གི་ཡིན་ན་ག་རེ་ཡིན་ན་བསམ་གི་ང་རང་སེམས་ཁྲལ་བྱས་ནས་སྦྱང་གི་ཡོད་རེད་ད། ང་རྒྱ་གར་མ་ལབ་མ་ཤེས། ང་ད་ག་ལ་བ་ད་ཉི་མ་ང་སྐྱེ་བ་ལ་བོད་པ་གི་སྐྱེ་བ་ལེན་མཁན་འདྲ་པོ་ཅིག་རེད་ཤག་ད་ང་ད་ད་ལྟ་བསམ་བློ་བཏང་དུས་ང་རང་གི་ད་ག་རེ་བོད་གཞས་བཏང་ནས་བོད་སྐད་རྒྱག་ནས་ཞལ་འདོན་སྐྱོར་ནས་ཨ་ནི་བོད་གཞས་གཞས་བཏང་མཁན་འདི་འདྲ་དེ་ལ་ནི་པུ་ར་ང་བསམ་བློ་མང་པོ་བཏང་ཡོད། ད་ང་རང་ཉི་མ་སྐྱེ་བ་བོད་པའི་གི་སྐྱེ་བ་ཅིག་ནང་ལ་ལེན་རྒྱུ་རེད་བསམ་གི་འདུག་ཟེར་ནས་སེམས་པ་དཔེ་མ་སྲིད་དགའ་གི་འདུག་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ལྟ་མཁན་མང་པོ་ཡག་པོ་བྱུང་ཤག་ལའིཀ་སྤྲད་རོགས་གྱིས། ཨ་ནི་སབ་སི་ཀ་རེབ་བྱེད་རོགས་གྱིས། ཅོ་ར་བི་ལ་བསྟོད་བསྔགས་བཏང་མཁན་རྐྱང་རྐྱང་རེད་ཤག་ད། ད་ལྟ་འདུག་ཅོ་ར་བི་ལ་ངེད་ཀྱི་མཆན་བྲིས་རྒྱུ་ཁ་ཤས་ཀློག་ཡིན། ཅོ་ར་བི་ལ་ད་འདུག་ཅིག་ད་མཆན་དཔེ་མང་པོ་བྲིས་ཤག་ཨ་ནི་ཅོ་ར་བི་ལ་དཔེ་བསྟོད་བསྔགས་བཏང་ཤག་ཅོ་ར་བི་དཔེ་ཡག་པོ་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་དཔེ་དགའ་བོ་བྱུང་ཤག་ར། ཐུགས་རྗེ་གནང་། ད་དཔེ་མི་སྲིད་ཀྱི་ག་ལ་བར་དགའ་ཐག་ཆོད་ཁོང་ཚང་མ། ཅོ་ར་བི་འགྲོ་ལ་ད་སྐུ་ཚེ་བརྟན་པར་ཤོག་ཅོ་ར་བི་ཡ་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་མཁན་རྐྱང་རྐྱང་རེད་ཤག་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཅོ་ཅོ་ཁོང་ཚོ་ལ་ཅིག་ལབ་ཡ་ཡོད། བུ་མོ་ལ་བརྙན་ཐུང་བཏང་མཁན་དང་ཨ་ནི་ཀོ་མེན་ཊི་འབྲི་མཁན་དང་པོ་ར་ལ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཅོ་ར་བི་ལགས། ད་འདུག་ད་རིང་རྒྱ་གར་གྱི་རང་བཙན་ཐོབ་པའི་ཉིན་མོ་རེད། རེད་རེད། ཅོ་ར་བི་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་ཡ་སྤྱི་ཇོ་ར་བི་ད་འདུག་ཅིག་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་རེད། ཚོར་བ་དམིགས་བསལ་འདུག་གས། ང་མ་སེམས་པ་དཔེ་དགའ་གི་འདུག་ང་རང་ཚོ་ག་ལབ་དགོས་རེད། ད་ཨ་གསྟ་15་ལབ་ཡོད་དེ་ང་ཚོ་རྒྱ་གར་ནང་ལབ་དགོས་རེད། ཡིན་ནའི་ད་དེ་ཨ་གསྟ་15་གི་འགོ་ཚུགས་ནས་ང་རང་ཚོ་གི་བོད་པ་ཡིན་ན་རྒྱ་གར་ཡིན་ན་ང་ཚོ་འདི་པུ་ར་ལོ་75་འདི་བ་སླེབས་དགོས་རེད། ད་རིང་འདི་བརྩིས་ནས་ལོ་75་སླེབས་དགོས་རེད། ཨ་ནི་རང་ཚོ་བོད་པ་ལས་ཀྱི་ད་བོད་རང་བཙན་ཐོབ་དགོས་རེད། བོད་རང་བཙན་རག་ས་རེད་ཟེར། བོད་རང་བཙན་ཐོབ་ས་རེད་ཟེར་ལབ་མཁན་འདུག་དེ་ནང་བཞིན་ཡང་ནས་བོད་རང་བཙན་ཐོབ་ས་རེད་བསམ་གྱི་འདུག་ང་རང་སེམས་པ་ནང་ལ་ཐོབ་དགོས་འདུག་ཨ་ནི་ད་ག་ལབ་དགོས་རེད། ད་ནས་བོད་པའི་གི་སྐད་འདི་བྱས། ཨ་ནི་ཡི་བོད་གཞས་ཡི་བོད་ཀྱི་ཡི་གེ་འདི་དོན་དུ་མ་བརྗེད་པ་རོགས་བྱེད། དོན་དུ་ཡག་པོ་སེམས་པ་ནང་ལ་ཉར་བྱས་ཡི་གེ་འདི་སྦྱང་རོགས་བྱེད། ཨ་ནི་ཡི་གེ་སྦྱངས་ན་ཡག་པོ་འདུག་གཞུག་མ་ང་ཚོ་བོད་ལ་འགྲོ་དུས་ཡིན་གཅིག་མིན་གཅིག་འདི་དགོས་འདུག་ཡིན་གཅིག་མིན་གཅིག་སྐད་ཆ་དྲིས་རེད། ཨ་ནི་འདི་ལབ་ཡ་ཅིག་དགོས་ཀྱི་རེད། འདི་ནང་བཞིན་ཨ་ནི་མ་ཎི་ཡག་པོ་བགྲང་དགོས་རེད། སྒྲོལ་མ་ཡག་པོ་བགྲང་། སྐད་དང་བོད་ཡིག་དེ་ཡག་པོ་མ་སྦྱངས་ན་བོད་ལ་སླེབས་ཐུབ་མ་རེད། ད་དཔེ་ང་ཡོད་རེད། ད་གཞོན་སྐྱེས་དོན་དུ་ཡག་པོ་སྦྱང་དགོས་རེད། ད་མ་བརྗེད་པར་གྱིས། བདག་པོ་ཡག་པོ་རྒྱག་དགོས་རེད་ད། ཨོ། ཨ་ལས་ཅི་ལྟ་བུ་གི་ད་བོད་དོན་དང་འབྲེལ་བའི་སྐོར་ལ་མང་པོ་ཞེ་དྲག་ཤེས་ཀྱི་འདུག་ཏིས་ཏིས་བཤད་འདུག་ཡ། དེ་འདྲ་སོང་ཙང་འདུག་ཅིག་གལ་སྲིད་ང་ཚོ་བོད་རང་བཙན་ཐོབ་པ་ཡིན་ན་ཅི་ཅི་རང་འདུག་ཅིག་བོད་ལ་སླེབས་ཀྱི་འདོད་པ་ཡོད། ང་འགྲོ་གི་འགྲོ་གི་འདུག་འགྲོ་གི་འདུག་ང་འགྲོ་གི་འདུག་བོད་མཉམ་དུ་བོད་པ་མཉམ་དུ་ང་འགྲོ་གི་འགྲོ་གི་འདུག་འགྲོ་གི། ང་རང་གྲོགས་པོ་དང་ང་རང་ག་ད་ངོ་ཤེས་མཁན་ང་རང་གྲོགས་པོ་དང་དུ་སྐད་བཏང་ན་ད་འགྲོ་རྐྱང་ཡིན། འགྲོ་རྐྱང་ཡིན། འགྲོ་རྐྱང་། ང་བསྡད་གི་མེད་དེ་ལ། མར་ལོག་ཡ་ཡིན་ནའི་ཁ་ཁ་རེད། ཡང་མ་ཡར་འགྲོ། ཡང་སུ་བོད་ཡོད་དོན་དུ་ལྟ་དགོས་ཅིག་སེམས་པ་ནང་ལ་དགའ་གི་འདུག་དགའ་གིན་འགྲོ་གིན་འགྲོ་གི་འདུག་བོད་རང་བཙན་ཐོབ་ན་ད་ང་ཡང་འགྲོ་ཡ་ཡིན། མཉམ་དུ་འགྲོ་གིན། ད་ང་རང་སྤུ་གུ་དང་སྐྱེ་དམན་དེ་མ་འགྲོ་ལབ་ན་ཡང་འགྲོ་རྐྱང་ཡིན། འགྲོ་རྐྱང་འགྲོ་རྐྱང་ཡིན། དེ་བསྡད་གི་མེད། ད་གང་ཅིག་ད་ང་སྤུ་གུ་ཁོང་ཚོ་ཆེན་པོ་ཆགས་ས་རེད། གང་ག་ཆེན་པོ་ཆགས། ང་ནི་ལོ་ཆེན་པོ་ཆགས། ད་ལོ་ཡར་སླེབས་ས་རེད། འགྲོ་རྐྱང་ཡིན། ད་མི་སྒེར་ལ་བོད་པ་མཉམ་དུ་བསྡད་བྱས། དེ་ནས་འགྲིག་གི་རེད། ད་ང་ལ་བོད་སྐད་ས་ཆ་རག་ན་འགྲིག་གི་རེད། བོད་པ་མཉམ་དུ་བསྡད་ཀྱི་ཡིན། ང་འགྲོ་གི། ཅོ་ར་བི་རང་འདུག་བོད་པ་ལ་དཔེ་དགའ་མོས་བྱེད་ཀྱི་འདུག་དེ་ག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་དཔེ་མི་སྲིད་ལ་འདི་ཁ་ཐོག་སྲུང་སྐྱོབ་བྱེད་དགོས་རེད། ཨེ་འདྲ་སྲུང་སྐྱོབ་གནང་དགོས་རེད། དེ་འདྲ་གསུང་གི་འདུག་ཅོ་ཅོ་དེ་འདྲའི་དགའ་སྣང་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་ག་རེ་ཆགས་ཀྱི་ཡོད་ན། ག་ལ་བ་དང་གང་བོད་པ་མཉམ་དུ་འདི་ག་ཚོད་དགའ་གི་འདུག་ལབ་ན་ང་རང་གི་ཆུང་ཆུང་ནས་བོད་པ་མཉམ་དུ་བསྡད་ཀྱི་ཡོད་རེད། བོད་པ་མཉམ་དུ་བསྡད་བྱས་ལས་ཀ་བྱེད་མི་ལ་བྱེད་ལས་ཀ་བྱེད་ལས་ཀ་བྱེད་པོ་ར་འདྲ་ཅིག་བསྡད་རོ། ཨ་ནི་བོད་པ་འགྲོ་སྟངས་འདི་འདུག་ཨ་ནི་སྐད་ཆ་བཤད་སྟངས་འདི་འདུག་ང་དཔེ་མ་སྲིད་ཁོ་རང་གི་ཡང་ཏ་མིལ་རེད་ལབ། ང་ཏ་མིལ་རེད་ད། ད་ཀར་ནཱ་ཊ་ཀ་མ་རེད། ཀར་ནཱ་ཊ་ཀ་མ་རེད་མ་རེད་མ་རེད། ང་ཏ་མིལ་རེད། ང་མ་ཏ་ར་སི་གི་མི་རེད། ཡིན་ནའི་ད་ཀར་ནཱ་ཊ་ཀ་རང་རེད། མ་རེད་མ་རེད་བུ་མོ་ལགས། ང་རང་འདི་བ་གི་ད་ག་རེ་ལབ་དགོས་རེད། ད་ངའི་སྤོ་བོ་རྨོ་མོ་ཁོང་ཚོ་ད་ལོ་60 70 80 འདི་བ་དེ་ཁོང་ཚོ་སྔོན་ལ་འདི་བ་སླེབས་རྒྱུ་གི་རེད། ཨ་ནི་འདི་ནས་ང་རང་ད་འདི་བ་སྐྱེས་མ་ཤེས། ཡིན་ནའི་རིགས་ཁོ་རང་ང་ཏ་མིལ་ཁོ་རང་ད། ད་ལྟ་ང་རང་ཚོ་བོད་པ་གི་ཡིན་ནའི་ཁ་ཤས་ཀྱི་ཁྱོད་ཏ་མིལ་མེད་ཀྱི་འདི་འདྲའི་བོད་སྐད་སྐད་དགོས་དང་ཧང་སང་གི་འདུག་ཨ་ཟེར། འདི་སྐད་སྐོར་ཀ་ན་ར་རེད། ཡིན་ནའི་ང་རིགས་ཀྱི་ངས་ལ་ད་རིགས་ཀྱི་ང་ཏ་མིལ་མི་རེད། ད་བེ་ལུ་བེ་ལེ་བེ་དེ་ང་ཧ་གོ་གི་མེད། ཡིན་ནའི་ང་རང་འདི་བ་སྐྱེས་ཀྱི་ཡོད་རེད། ཡིན་ནའི་ང་རང་པ་ཕ་ཨ་མ་བྱས་ངའི་སྤོ་བོ་རྨོ་མོ་པོ་རང་ཁོ་རང་ཚོ་ཏ་མིལ་ནང་ལ་དུས་དུས་ལོ་མང་པོ་སྔོན་ལ་སླེབས་ཀྱི་ཡོད་རེད། མང་པོ་སྔོན་ལ་སླེབས་ཀྱི་ཡོད་རེད། སླེབས་ནས་ང་རང་ཚོ་ངའི་བསམ་པ་ལ་འདུག་ད་ང་རང་ཚོ་བོད་པ་བོད་ནས་མ་འདི་ནས་མར་ཡོང་དུས་ཨོ་འདི་འདྲའི་ཅིག་ནང་ལ་ནས་1959འདི་བ་གི་ལོ་འདི་ནང་ལ་ནས་སླེབས་དུས་ངའི་སྤོ་བོ་རྨོ་མོ་སླེབས་ཀྱི་ཡོད་འདྲ་པོ་རེད་ཤག་ཨ་ནི་ང་རང་འདུག་སེ་བྱས། ཨ་ནི་ང་རང་འདི་བ་སྐྱེས་ཀྱི་ཡོད་རེད། ཡིན་ནའི་ཀ་ན་ར་སྐད་ཧ་གོ་གི་རེད། སྐད་མང་པོ་ཧ་གོ་ཡོད། སྐད་ཡོད་མང་ཀ་ན་ར་སྐད་ཧ་གོ་ཡོད། ཏ་མིལ་སྐད་ཧ་གོ་ཡོད། ཏེ་ལུ་གུ་སྐད་ཧ་གོ་ཡོད། ཨ་ནི་ཨུ་རི་ཡ་སྐད་ཧ་གོ་ཡོད། ང་ཨུ་རི་ས་ལ་ཡ་ཨུ་རི་ས་ལ་ལོ་འགའ་རོ་བསྡད་ཡོད། ཨུ་རི་ས་ངའི་སྐྱེ་དམན་ཨུ་རི་ས་རེད། སྐྱེ་དམན་ཨུ་རི་ས་རེད། ཨུ་རི་ཡ་རེད། བོད་པ་མཉམ་དུ་ཚོང་རྒྱག་ག་འགྲོ། ཨ་ནི་ང་རང་གཉིས་ཨུ་རི་ས་བུ་མོ་བྱས། ཨ་ནི་ང་རང་གཉིས་དགའ་པོ་ཐུག་རེད། ང་གི་ད་ག་ལ་བ་ད་ངས་ལབ་གི་འདུག་ད་གང་ག་གི་བོད་པའི་གི་བོད་པ་བྱེད་མཁན་དེ་སྐུ་དྲིན་ཆེན་པོ་རེད། ད་ངས་ལབ་གི་འདུག་བོད་པའི་གི་ཨ་ད་བུ་མོ་ལགས་ཀྱི་ག་ནས་ཨ་ག་འདྲས་ཟ་གོ་སོང་། ག་འདྲས་ཤིང་སོང་། ག་འདྲས་དགའ་གི་ཡོད་ལབ་ང་འདི་འོ་འདི་གི་རེད། བུ་མོ་ལགས་ང་སྤོ་ར་དགའ་འགྲོ་གི་རེད་ལ། ཡིན་ད་ང་རང་ཆང་ས་བརྒྱབ་ནས་ད་1993འདི་བ་རེད། ངས་ཆང་ས་བརྒྱབ་རྒྱུ་རེད། ཆང་ས་བརྒྱབ་འདི་ནས་མར་ལེན་ད་སྦྱིན་བདག་ལ་ང་ཕར་ཤོད་ད་ང་མི་ལ་ཕྱིན་བསྡད་ཀྱི་མེད། ང་རང་ཆང་ས་བརྒྱབ་ནས་ཨ་ནི་ང་རང་ཚོ་མི་ཚེ་གཅིག་གི་བསམ་བློ་བཏང་དགོས་འདུག་ང་རང་སྐྱེ་དམན་སྤུ་གུ་དང་ཨ་ནི་ནང་ལ་ཨ་མ་ལོ་ཆེན་པོ་རེད། ཨ་ནི་བུ་མོ་སྤུན་ཀྱག་བུ་མོ་དང་ཁོང་ཚོ་ཆང་ས་རྒྱག་དགོས་ཟེར་ནས་ཨ་ནི་སྦྱིན་བདག་ལ་ཕར་ཤོད་ཅེས་ང་རང་འདི་བེ་ལི་ཀུ་ཚུར་སླེབས་རེད། ཨུ་རི་ས་ནས་ལོ་མང་པོ་སོང་གི་ལོ་10ཟེར་ཨུ་རི་ཡ་སྐད་དུ་འདུག་པོ་ར་ང་རྒྱལ་ཡོད་རེད། ཨུ་རི་ཡ་སྐད་སྐྱེ་དམན་ཨུ་རི་ཡ་རེད། ད་བུ་གཉིས་ཡོད། བུ་མོ་གཅིག་ཡོད། ད་དེ་འདྲའི་ཟེར་ན་ལ་ཨ་ནི་འདུག་སེ་མི་ཚེ་སྐྱེལ་དགོས་མི་ཚེ་དེ་འདྲའི་ཡར་རྒྱས་ཟེར་ནས་གང་འགྲོ་ཡོད་མ་རེད། དེ་འདྲའི་ཟེར་མི་འགྲོ་ཡོད་མ་རེད། ད་ཞིང་ཁ་ལྟ་བུ་ཞིང་ཁ་ལྟ་བུ་བྱེད་པ་ད་ང་རང་ཡང་ལོ་ཡར་སེ་སླེབས་ཚར་སོང་། ཨ་ནི་གང་ དེ་འདྲས་ཅིག་རེད། ད་མི་ཚེ་སྐྱེལ་འགྲོ་གི་རེད། ཡིན་ནའི་ད་དེང་སང་ང་རང་ག་རེ་འདུག་ལབ་ན་བོད་སྐད་དེ་འདུག་རྒྱལ་བའི་བྱས་མིའི་བ་ཅོ་དེ་གི་ཨ་ནི་བ་ཅོ་མི་པོ་རང་བོད་སྐད་རྒྱག་གི་འདུག་ལབ་ན་གཅིག་ལབ་མཁན་བྱུང་ན་ང་རང་གཅིག་གཅིག་ལ་མང་ག་ལབ་དགོས་ད་སེམས་པ་མང་དགའ་གི་འདུག་ཨ་ནི་ང་རང་ཞུ་ད་དུང་ངའི་ལས་ཀྱི་ཞུ་གུ་ལ་ཡི་འདི་ག་སླེབས་ས་རེད། ད་ད་དུང་ག་རེ་ག་ལབ་དང་ལའིཕ་ཡར་འགྲོ་དུས་འགྲོ་ཡ་ལས་ཀྱི་བོད་པ་མཉམ་དུ་བསྡད་ཀྱིན་འདུག་གི་འདུག་བོད་པ་མཉམ་དུ་ལས་ཀ་བྱེད་ཀྱིན་འདུག་དེ་ནས་བོད་རང་བཞིན་ཐོག་ན་འགྲོ་གིན་པའི་ར་བི་ལབ་གི་འདུག་ཨ་མ་ཡིན་ད་ཡིན་ང་འགྲོ་གིན་ཟེར་ང་འགྲོ་གིན་ལབ་གི་རེད། ད་ང་རང་ཅིག་ག་རེ་ལབ་གི་རེད། ད་མེན་ག་རེ་གི་རེད་ལབ་གི་རེད། ད་བུ་མོ་ནང་བཞིན་ང་རོགས་པ་བྱེད་མཁན་ཅིག་བྱུང་ན། ཤོག་ར་བི་ལགས་ང་ཚོ་བོད་ལ་འགྲོ་མཁན་ངུ་མཁན་མི་ལ་ཚོ་ན་ང་ཡིན་ད་ཡིན། ང་འགྲོ་ཡ་ཡིན། སྐད་བཏང་ན་ད་འགྲོ་ང་འགྲོ་གིན་འགྲོ་གི་འདུག་བོད་ལ་ས་ཆ་འདུག་ད་ག་འདྲས་ཡོད་པས་ད་ང་ལྟ་གིན་འགྲོ་གི་འདུག་ད་འདི་བ་ང་ད་དེང་སང་ག་རེ་ལབ་དགོས་རེད། ད་དེང་སང་མོ་བལ་ནང་ལ་ད་ཝཊ་སེབ་ནང་ལ་ད་དེ་འདྲས་བྱས་ན་བོད་ཀྱི་དགོན་པ་ད་ནི་དེ་ནི་འདི་པུ་ར་བསྟན་ཡོང་གི་འདུག་ར་བ། ཡ་ཧང་སང་ཡ་དེ་འདྲས་འདུག་ང་ནི་ཧང་སང་ད་འདི་བ་སླེབས་འདུག་རེད་བསམ་གི་འདུག་སླེབས་བོད་རང་བཙན་ཐོབ་ཡ་གི་རེ་བ་བྱེད་དགོས་རེད། ད་ང་ཚོ་རེ་བ་རྒྱག་དགོས་རེད། ད་ག་ཡིན་ན་ཡི་གི་ལོ་མང་རྗེས་ལ་ཐོབ་ཀྱི་ཡོད་རེད། ད་1940་རེད་ག་ཚོད་རེད་ཅིག་ལབ་དགོས་རེད་བ། ང་ཚོ་ད་ང་ཧ་གོ་མི་འདུག་བ། ཡང་རང་འདི་དེ་འདི་མ་མི་རྒན་པ་གིས་བཤད་ཀྱི་འདུག་རེད་བ། 1941་རེད་42་རེད་འདི་བ་ཅིག་ལ་དེ་ང་ཚོ་རྒྱ་གར་གྱི་རང་བཙན་ལ་ཡ་ལ་ཁག་པོ་བྱས་ནས་ང་ཚོ་མཚན་ཆུ་ཚོད་12་ལ་རག་གི་ཡོད་རེད་ས། ང་ཚོ་རྒྱ་གར་གྱི་རང་ང་རང་ཚོ་རྒྱ་གར་གྱི་ད་མཚན་ཆུ་ཚོད་12་ལ་རག་གི་ཡོད་རེད་ཟེར་ལབ་ནས་ད་ལྟ་བཤད་ཀྱི་འདུག་རེད་བ། ད་ང་ཚོ་འདུག་འདུག་རྙེད་རོགས་ང་སེམས་དཔེ་དགའ་གི་འདུག་ང་རང་ཚོ་རང་བཙན་ཐོབ་ཀྱི་རེད། ཡིན་ནའི་རྒྱ་གར་གྱི་རང་བཙན་ཐོབ་པ་ནང་བཞིན་ཡིད་བཞིན་ནོར་བུ་ཨ་ནི་པོ་ཏ་ལ་ལ་ཕེབས་པའི་སྨོན་ལམ་ཡོད། ཐུགས་རྗེ་གནང་། ར་བི་ལགས་དཔེ་ཡག་པོ་ལབ་ཀྱི་འདུག་དངོས་གནས་ཁོ་རང་དཔེ་དགའ་པོ་བྱུང་སོང་། ད་ང་ཚོ་ཡིན་ནའི་ད་ཉི་མ་གཅིག་འདུག་ཅིག་བོད་རང་བཙན་མྱུར་དུ་ཐོབ་པའི་ང་རང་ཡིན་ནའི་སྨོན་ལམ་ཞུ་གི་ཡོད། ལགས་ཐུགས་རྗེ་གནང་། བོད་ལ་འདུག་ཅིག་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་ང་རང་ཡིན་ནའི་སྨོན་ལམ་ཞུ་གི་ཡོད། ལགས། ཁྱེད་རང་གིས་འདི་འདྲའི་གསུང་ཚུལ་ང་རང་སེམས་ལ་ཟུག་ཡ་ཡི་སྐད་ཆ་དུ་བཤད་སོང་། དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས། གཅིག་གི་གསུང་ཡ་ཅིག་ཡོད། ལགས། ག་ལ་ག་ལ། བོད་པ་བསོད་ནམས་ཆེན་པོ་རེད་ད། ང་རང་གི་ག་རེ་དགའ་གི་འདུག་ལབ་ན་རོ། བོད་པ་བསྡད་ས་ས་ཆ་ཀེམ་ག་བ་ལ་ད་མོན་གྷོ་རེད། རྡ་རམ་ས་ལ། ཨོ་རི་ས། ཨེ་ནི་ད་ག་བ་ག་བ་ཡོད་རེད། ང་རང་ཚོ་བོད་པ་ཡོད་རོ། དེ་ཕར་ཚུར་གྱི་གཡས་གཡོན་དེ་འདུག་ང་རང་ཚོ་རྒྱ་གར་སྐྱོ་པོ་དེ་འདུག་པོ་ར་ཡག་པོ་ཆགས་ཡོད་རེད། ང་འདི་དཔེ་མི་སྲིད་དགའ་གི་འདུག་ག་ལབ་ན་རོ། བོད་པ་ག་བ་ག་ནས་ཡིན་ལུང་པ་ག་བ་འགྲོ་ནས་རོ། གཅིག་ནང་བཞིན་རེད་ཤག་དཔེ་ཡག་པོ་འདུག་ད་ལྟ་ཡི་གི་བོད་པ་པོ་ར་གཅིག་ནང་བཞིན་བསྡད་ཀྱི་འདུག་གཅིག་ནང་བཞིན་གུ་རུབ་འདུག་ཡག་པོ་འདུག་མ་འོངས་པ་གི་གཅིག་ནང་བཞིན་ཁོང་ཚོ་འདི་འདུག་ལ་འདི་ང་དགའ་གི་རེད་ད། བོད་པ་གི་འགྲོ་སྟངས་འདི་གི་འདི་ང་དགའ་གི་རེད། འདི་སྔོན་གྱི་བརྙན་ཐུང་ནང་ལ་ངེད་ཀྱིས་རྣམ་པ་ཚོ་ལ་ཞུས་ཡོད། ད་འདུག་ཅོ་ར་བི་གི་བརྙན་ཐུང་ལ་ནི་སབ་སི་ཀ་རའིབ་ལས་ར་དམར་རྟགས་འདི་ངེས་པར་གནང་རོགས་གནང་། ཁོ་རང་འདྲ་བོ་ཆ་བཞག་ན་བོད་པའི་གི་མི་དང་བོད་པའི་གི་ཆོས་དང་རིག་གཞུང་ལ་དཔེ་མི་སྲིད་ཀྱི་དགའ་བོ་གནང་མཁན་དང་ཡི་རང་ཞུ་མཁན་ཅིག་རེད་ཤག་ང་ཚོ་དེ་ལ་ཡིན་གཅིག་མིན་གཅིག་ནི་སབ་སི་ཀ་རའིབ་ལས་ར་དམར་རྟགས་དང་ནི་ག་རེ་དགའ་རྟགས་རེད་ག་རེ་གནང་ན་ཚང་མ་དེ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཅོ་ར་བི་ད་ཉི་མ་ཁ་ཤས་ནང་ལ་ཅོ་ར་བི་གི་ཡུ་ཊུབ་ཅེ་ནལ་འདི་1000་བརྒལ་བའི་རེ་བ་ཡོད། ད་རིང་ཅོ་ར་བི་ལ་རྔན་པ་ཆུང་ཆུང་ཅིག་ཡོད། རྔན་པ་ཆུང་ཆུང་འདི་ད་ཅོ་ར་བི་འདྲ་བོ་ཆ་བཞག་ན་བོད་པའི་གི་ཆོས་དང་རིག་གཞུང་དང་འདི་ག་ནང་བཞིན་ཨ་ནི་བོད་པའི་མི་མཉམ་དུ་གཤིབ་བཞག་ཅོ་ཅོ་གིས་ནི་ལོ་རྒྱུས་དཔེ་མང་པོ་བཤད་སོང་། འདི་ག་ནང་བཞིན་ཅོ་ཅོ་གིས་ཨ་ནི་བོད་ཀྱི་སྐད་འདི་གལ་ཆེན་པོ་ཡིན་པ་ཨ་ནི་མཐོང་བྱས་དང་ཨ་ནི་ང་ཚོ་བོད་སྐད་ལ་དགའ་ཡ་དང་དེ་འདྲ་ཡིན་དུས་ང་ཚོ་ཚང་མ་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ལགས། མི་མང་པོ་ཅིག་གིས་ཅོ་ཅོ་ལ་བསྔགས་བརྗོད་གནང་ཤག་ད་ང་ཚོའི་ངོས་ནས་འདུག་ཅིག་ལགས་སོ། ཅོ་ཅོ་ལ་རྔན་པ་ཆུང་ཆུང་སྤྲད་ཡིན། ལགས་སོ། ཐུགས་རྗེ་གནང་། ད་ཐུགས་རྗེ་ལེགས་འབུལ་འགྲོ་ཆེད་དུ་ངས་ཅོ་ཅོ་ལ་རྔན་པ་ཆུང་ཆུང་སྤྲད། ཨོ་ཡ་ལགས་སོ། ཐུགས་རྗེ་གནང་། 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 ད་རིང་ཅོ་ཅོ་འདུག་ངའི་བརྙན་ཐུང་ནང་ལ་བསྐྱར་དུ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གལ་སྲིད་མཐའ་མ་དེ་ལ་ད་ཅོ་ཅོ་རང་ཅིག་གསུང་ཡ་ཡིན་ན་གསུང་རོགས་གནང་། གསུང་ཡ་ཟ་གང་མི་འདུག་ད་གང་ཧ་གོ་བསྡད་པ། ཡག་པོ་བསྡད་དགོས་འདུག་ང་སྨོན་ལམ་རྒྱབ་ཡོད། གང་ག་ལ་མེད་ཡག་པོ་ཆགས་པ་ཤོག་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡིན་ནའི་ད་འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་དྲིན་ཆེན་པོ་རེད། ཨ་ནི་སོ་སོ་ཞིང་ཁ་ལས་ཀ་བྱེད་ན་ཡིན། སོ་སོ་ཚོང་རྒྱག་ན་ཡིན། ཕྱི་ལོགས་བསྡད་ཀྱི་ཡིན་ན་ཡིན། ག་པར་འགྲོ་ན་ཡིན། ག་རེ་ལས་ཀ་བྱེད་ན་ཡིན་གྱི་བླ་མ་དཀོན་མཆོག་གིས་དེ་རྒྱལ་བ་རིན་པོ་ཆེ་གིས་ཡིན་གཅིག་མིན་གཅིག་དེ་སེམས་པ་ལ་ནི་ཉར་བྱས། ཡིད་བཞིན་ནོར་བུ་གི་ཡང་ནི་བཀའ་སློབ་ཡག་པོ་ཉན་དགོས་རེད། ནས་ཡོང་ན་བཞག་ནི་སོ་སོ་དེ་འདི་ནང་བཞིན་འགྲོ་དགོས་རེད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ཡོད་ཅིག་ངེད་ཀྱི་བརྙན་ཐུང་འདི་སྤྲོ་བོ་བྱུང་བ་རེ་བ་ཡོད། ཨ་ནི་རྗེས་མའི་ལེ་ཚན་འདི་ཡོང་། ཐུགས་རྗེ་གནང་། Happy Independence Day.